ཁག་པོ་ཞིག་རེད། ང་རང་ཚོ་རྨང་གཞི་བཏིང་མ་ཐུབ་པ་རེད་པ། ཨ་ལས་ངས་རྨང་གཞི་བཏིང་དགོས་རེད་ཟེར་ན་ཁ་སང་ནས་ལབ་པའི་འདུག་ས་རེད། རྨང་གཞི་རང་ནས་འགོ་ཚུགས། སོ་སོ་ཁྱིམ་ཚང་ནས་འགོ་ཚུགས། ལྟ་བཞིན་དུ་བཟོ་དགོས་རེད། ཨ་ནི། ཁ་ནས་སྨོན་ལམ་རྒྱག་མ། དམག་འཁྲུག་མ་ཡོང་བ་ཤོག་མུ་གེ་མ་ཡོང་བ་ཤོག་བདེ་སྐྱིད་ཐོབ་པ་ཤོག་ཟེར་ཁ་ཙམ་རེད། ཡང་འདི་སོ་སོས་ཨ་ལས་སྨོན་ལམ་དང་པོ་འགོ་ཅིག་ཁྲིད་ནས་ཁྱིམ་ཚང་དེ་ནས་ཕར་མིག་དཔེ་བཟང་པོ་ཞིག་བསྟན་ཟེར་ཁ་ཡོད་ལ་ཡོད་བྱུང་བ་རེད་བ། སྨོན་ལམ་ནི་ཡག་པོ་ཞེ་པོ་ཅིག་རྒྱག་རྒྱུ་ཡོད་རེད་བ། ང་རང་ཚོ་ལ་ཧང་སང་གི་རྒྱག་རྒྱུ་ཡོད་རེད། ཕྱག་འཚལ་བྱས་ཨ་ནི་ཚོད་ལྟ་བྱེད་ཤོག་ཨ་རྨོ་ལགས་རོགས་ཟེར་ནས་སྨོན་ལམ་རྒྱག་ས་བཟོས་ཏེ་འདུག་དེ་ནས་ན་མོ་སྨོན་ལམ་རྒྱག་རྒྱུ་རྒྱག་རྒྱུ་རེད། དངོས་གནས་དྲང་གནས་རེད། ག་བ་ར་ཟེར་ནས་ཡོང་ན་ཅི་ལྟར་དེ་ནས་དགེ་འདུན་དབུ་འཕང་ཅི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 ་ལ་ཞེ་གི་རེད། ཨོ་ཧ་ལ་སྨོན་ལམ་འདི་ཐག་ཆོད་རྒྱག་དེ་འདྲ་རྒྱག་གི་ཡིན་པ་སོང་ཙང་ཨ་སྔ་མ་ཨ་ཁུ་ཁོང་ཅིག་ཧང་སང་འདུག་བ། གཞོན་སྐྱེས་ཚོ་ཚོ་བང་ཞེས་བང་ཞིག་འགྲོ་འདུག་ཙང་སྔོན་དེ་ལྷ་ས་ཨ་མ་ལ་ཞིག་བ། སངས་རྒྱས་སྨོན་ལམ་རྒྱག་པ་ན་སངས་རྒྱས་བསྟན་པ་དང་བླ་མའི་སྐུ་ཚེ་བརྟན་པ་དེ་ནས་པའི་འཛམ་བུ་གླིང་ལ་དེ་ཡོད་ཚིག་བཟང་པོ་སྐྱོན་དུ་བཏང་ཁོ་ཧང་སང་ནས། ཨ་ནི་ཇོ་སྐད་ཆ་དེ་རིང་དུ་ཇོ་ལ་ཕེབས་དགོས་ཞུ་བྱས་དེ་ནས་ང་ཡི་ཨ་མ་ལགས་ཀྱི་ད་ག་རང་ཡིན་ཞེས་ལབ་འདུག་བ། ཁ་ནས་སྙན་དེ་འདྲ་ལབ་ཐུབ་ཀྱི་ཡོད་ས་མ་རེད་བ། ཨ་མ་ལགས་ཀྱི་སྙན་པོ་ཞོན་དེ་ལབ་བྱས་ཁོ་ཧང་སང་དེ་ནས་ཇོ་ལ་ཕེབས་དགོས་འདུག་བྱས་ད་ང་ཡི་ཨ་མ་ལགས་ཀྱི་ད་ག་རང་ད་སྤུ་སྤུ་ད་བྱུང་རེད། ད་སྨོན་ལམ་རྒྱག་མི་ཤེས་མི་འདུག་སེམས་གཏིང་ནས། ཧང་སང་འགྲོ་དེ་འདྲ་ཞིག་བྱུང་ན་བསམ་འགྲོ། ད་མོ་ལ་སྨོན་ལམ་འདི་ཧ་གོ་ཡ་ཡོད། འདི་ཧ་གོ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འདུག་སང་ལ་སྨོན་ལམ་ཐག་ཆོད་ཅིག་བརྒྱབ་ཕྱོགས་བཞི་ལ་ཁ་ལོག་བྱེད་འདུག་བ། མི་རབས་དེ་འདྲ་ཅིག་ལ་ཡོད་ན་ཟུར་དེ་ག་རེ་ཡོད་རེད། པགས་མོ་ཆུང་ཆུང་ཅིག་བྲིས་ཡ་ཡོད་རེད། རྡོག་རྫིས་སྐམ་པ་དེ་གང་རྒྱག་རེད། ད་དེ་རེད་ཡ། ད་སྨོན་ལམ་ཨ་ནི་ཡང་འདི་སོང་ན་ཇ་བླུགས་ཅིག་རེད། ཀླད་པ་དེ་ག་ཆ་ཚང་དགོས་ཀྱི་རེད། ཆུ་གྲང་མོ་ལ་ལག་པ་འཐམ་གཅིག་རེད། འདི་འདྲ་འདི་འདྲ་བྱེད་ཤོག་ཨ། ད་དུང་བུ་སླེབས་ཡིན་དུས་ཙང་ནས་ཅི་ཅི་ཅི་གོ་ཧར་ད། འདི་བྱེད་ཤོག་ཨ། ད་དུང་བུ་མོ་སླེབས་ཡིན་དུས་ཙང་ཅི་ཅི་ཅི་གོ་ཧར་ད། སོ་སོའི་སྤུ་གུ་དེ་ག་དེ་ཕ་ནང་བཞིན་བརྩི། ཐག་པ་ཤོར་ཤོར་བཟོས་བཞག་རེད། ཁ་ལག་ཚ་དང་ཞིམ་པ་དེ་འདུག་ན་སོ་སོས་ཟས་སོ་སོའི་སྤུ་གུ་ཡིས་སྤྲད། ལྷག་མ་ཟ་མ་ཐུབ་འདུག་ན་ཕོ་བ་ཁ་སུ་འདར་གྱི། ད་ལྟ་རང་གི་ཚ་པོ་ཚོ་ཟ་ཨ་མི་ཟ་བ་ཅིག་དེ་ཙམ་སྐད་ཆ་སྙན་པོ་བཤད་ཀྱི་རེད་བ། ཡང་ཨ་མི་ཟེར་དེ་མཐོང་གི་རེད། རང་གི་ཚ་པོ་ཚོ་ཟ་བ་ད་སྨོན་ལམ་ག་བ་བྱས་སོང་། འདུག་སེ་རེད། ད་གང་ལྟར་དངོས་གནས་ག་རེ་རེད། གང་ག་ཡེ་ད་ལྟ་མི་ཚོ་འདུག་སེ་ཡོང་བ་རེད། ད་ད་དུང་མུ་མཐུད་ཐུག་འགྲོ་གི་རེད། དངོས་གནས་གང་རེད། ད་ཁ་ཐུག་གི་རེད། ཆོས་ཟེར་ད་ག་འདྲ་ཅིག་ཟེར་གྱི་ཡོད་རེད། ཁ་ཙམ་ཚིག་ཙམ་མ་རེད། སེམས་ལ་འགྱུར་བ་བཏང་ཡོད་རེད། ཁྱེད་རང་སེམས་ཀྱི་གཏིང་ནས་བསམ་ཡོད་རེད། ཁ་སྙན་པོ་སྙན་པོ་རང་རེད། ད་ཁོ་དངོས་གནས་དྲང་གནས་ཡིན་ད། སྤྱིར་བཏང་དེ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་ཆོག་ང་རང་ཚོ་གཡོག་པོ་རྒྱུག་མཁན་ཡོད་ན་དཔའ་མོ་ས་འདི་ཡོད་ན་གཙང་སྡུག་པོ་མ་དེ་དེ་ངས་དེ་སྔ་ཡི་ཞིབ་ཆ་ལ་མི་སྙིང་རྗེ་གི་རེད་ཟེར། གྲོང་གསེབ་སྤྲོ་པོ་ཅིག་མི་ཤོར་ཡོང་ཉེ་བ་མ་ཡིན་ན་དེང་སང་ང་ཚོ་ཕན་པོ་འདུག་བསམ་བསམ་དྲན་གི། སྔ་དྲོ་ཚ་ཚེ་ལབ་ད་ལོ་12་ན་ལོ་9་ན་ཅིག་འགྲོ་དགོས་ཅི་ཡག་པོ་ཞུ་དེ་རེད་བ། དེ་མ་ཕྱིན་ན། ཉེས་པ་བཏང་ཡོང་དུས་ཙམ་ལ་དཔའ་མོ་རག་གི་མི་འདུག་པ། ང་ནི་ག་ཚད་འདུག་ག་བ་ལས་ང་བོད་ཀུན་གྱི་དོན་ལ་དཔའ་མོ། ཨོ་འདི་འདི་འདུག་ལ་ཅིག་ལྟ་རོགས་ཅིག་ང་རང་ཡང་ན་གླ་ཆ་སྤྲད་གི་ཟེར་གི་ཡང་ན་ཞིག་བོར་འགྲོ་སྟངས་ཟེར་གི་ཡིན་ཟེར་གི་རེད། ངས་སྐད་ཆ་འདྲ་ཆགས་པོ་ཡོད་རེད་བ། ཕན་པོ་འདུག་ད་དེ་རག་གི་མི་འདུག་པ། ཨོ་ཧ་ལ། ད་ག་འདྲས་ཅིག་ཡོད་པ་ཡིན་ན། ད་ངས་བཏང་རོགས་ཞིག་མ་རེད་པ། སྐྱོ་བོ་ཅིག་བཏང་གི་ཡོད་རེད། སྐྱོ་བོ་ཡོད་ཙང་ཨ་ནི་ངས་ཁ་སྙན་པོ་ཞེ་པོ་ཅིག་བཤད་དགོས་པ་ཁྱེད་ཚོ་སྣང་དག་མ་གོ། ངས་ཕྲུ་གུ་འགྲོ་སྟངས་བཟོ་དགོས། ཁང་པ་སྤྲད་དགོས། ཁྱེད་ཚོ་ལ་དངུལ་སྤྲད་དགོས་ཟེར་བ་ཅིག་ད་མེད་འགྲོ་བསམ་ཡོད། འཚོ་བ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ཨ་ནི་རེད་ཐུབ་ཀྱི་རེད། དེ་རེད་སྐྱེ་ག་ཆ་སྲིད་ཆ་ཅིག་སྐྱེ་གི་རེད། ད་དེ་ནི་གནད་འགག་ཆུང་ཆུང་རེད་ཀྱི་ཡོད་རེད་པ། ད་སྐོར་ཟ་རེ་བྱ་ལ་རེད་པ། ཨེ་མ་འདི་ཟེར་དུས་ཙམ་ལ་ད་གར་གར་ཅིག་ཡོད་རེད། ད་ཁ་ཤས་འདི་ན་གསལ་པོ་ཡོད་རེད། སོ་སོའི་ལོ་རྒྱུས་ཀྱི་ཐང་དེ་ཡོད་རེད། ད་དངོས་གནས་ད་གོས་ཐུང་རྐང་པ་སྦག་ཉོ་གི་ཡོད་རེད། མི་ནས་ཡང་བཙན། དེ་ང་རང་གི་སྤུན་ཀྱག་ཅིག་ལ་ཡོད་མྱོང་ཡོད། ངས་སྔ་ས་ཁོང་ཚོར་བཤད་མྱོང་ཡོད། ཉེས་རྟགས་དང་རྐང་པ་ནད་པ་ཟེར་སྨན་བཅོས་ཞུ་གི་སྐྱེ་སྒོ་ནས་ཤ་བྲལ་ཏེ་འདི་ཉམས་རིག་མ་འོ་དེ་འདྲ་ཡོད་པ་ལྟ་བུ་དངོས་གནས་དྲང་ཆོས་བྱེད་ཀྱི་བ་ལྷ་ཁང་ནང་སྐུ་གསུང་ཐུགས་རྟེན་ཡོད་རེད། གདོང་བསྟན་ནས་ཡར་ལངས་པ་དངོས་གནས་དྲང་གནས་ལས་ཀ་བྱེད་སྟངས་བྱས་ན་ཡོན་ཏན་སྤུས་ཀ་འགྲོ་ཐུབ་ཡ་ཡོད་མ། དངོས་གནས་བྱས་ན་མི་སྒེར་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་པ། ཨེ་ནས། ཐོན་ཆུང་ག་ཚད་བཤད་དགོས། ཟབ་སྤྲོས་རབ་ཅིག་ཉོས་པ་ཡིན་ན། ཁྲོམ་རྩེ་སྒང་གི་གོང་ཁ་དེ་ཉོས་བཞག་པ་ལ་གཏན་འཁེལ་འདུག་པ་རེད། དེ་མ་གཏོགས་ཅིག་སོ་སོའི་སྤུ་གུ་ལ་དེ་ལྟར་བལ་ཙི་ཅི་ཅི་མ་མ་མ་ཟེར་ཉོས་བཞག་པ་རེད་པ། ད་དེ་ཡོད་དགོས་རེད་པ། ཁོ་ ཕལ་ཆེར་ཁྲོམ་ས་གང་རེད། དེ་ཡོད་ཤག་རེད། ད་ད་ལྟ་ཚེ་གི་སྒོར་ཆ་པོ་ད་10་15་བྱས་པ་དེ་ཡོད། མགོ་སྐོར་ཤག་རེད། དེ་ཡ་རེད། དངོས་གནས་དྲང་གནས་ང་དེ་སྙིང་རྗེ་ཤོས་ཀྱི་དཔའ་མོ་ཆུང་ཆུང་ཚོ་འདྲ་ཡོང་གི་འདུག་ད་ཚང་ཚོ་མཐོང་ཡོང་དུས་ཙང་དངོས་གནས་དྲང་གནས་རང་གི་སེམས་ལྟ་ས་སེམས་ཀྱི་གཏིང་གི་སྐད་ཆ་བཤད་སའི་ཕ་མ་གྲོངས་སའི་དེ་བཞག་ཐག་རིང་པོ་ཚུད་པ་བཞག་འགྲོ་དགོས་བྱུང་ན་འགྲོ་ཤེས་ཡག་ཡོད་ལ། རྩད་བཅད་དགོས་བྱུང་ན་རྩད་བཅད་ཡག་ཡོད་ལ། དངོས་གནས་དྲང་གནས་རེད་ད། མི་སྒེར་དུམ་བུ་ག་ཚོད་བལྟས་ཀྱི་རེད་ད། ཡང་ང་ཡང་དངོས་གནས་དྲང་གནས་དེ་འདྲ་ཚོགས་ཀྱི་འདུག་ད་དུང་ཏག་ཏག་ཆོས་མི་བལྟས་ཟིག་མ་འོངས་འདི་མ་ཐང་པོ་ཡ་ཡོད་མ་ག་ལས་ཀ་དེ་འདྲ་ཅིག་བྱས་བསྡད་པོ་མ་དཔེ་མེད་འོང་ཟིག་ངོ་ཚ་གི་འདུག་ད། དངོས་གནས་དྲང་གནས་ཡིན་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་ད་འདུག་ཆོས་ནི་ལས་འདུག་ཐག་ཆོད་རེད། ང་རང་ཚོ་ནི་ད་ཧ་ཅང་གི་སྡུག་པོ་རེད། སྡུག་པོ་ཞེ་པོ་ཅིག་མཐོང་བསྡད་ཡིན་དེ་འདྲ་འདུག་བ་ཡ། དེ་ནས་སྟོབས་ཆེ་དྲང་མོ་དེ་སྤྲད་བཞག་རེད། ཨ་དེ་དངོས་གནས་དྲང་གནས་ཡིན། དུག་ལོག་ནས་ངས་ད་ལྟ་ཟེར་ཟེར་རེད། ཕུ་ཐུང་ཐུང་དུ་ཚུར་པ། ཁ་དེ་ཚིམ་པོ་སྐྱ་ཚིམ་པོའི་གཡོག་བཞག་རེད། འོ་ད་ཁྱོད་ནི་ཞོགས་པའི་ང་ནི། ཁྱེད་བདག་ཅིག་གི་རེད། དེ་ཐོག་ལ་ཟེར་དེ་བདག་ཅིག་གི་རེད། ཨ་ནི་རང་གི་དེ་གའི་འདུག་ས་ན་ནི་གྲོང་པ་ལ་ཁ་ཡི་ཚིག་མར་ངས་སྤང་མོ་བཏང་ཡོང་ཟེར་ཡང་དེ་གའི་འདུག་ཡང་དེ་གའི་གུང་གུ་རང་རེད་ད། དངོས་གནས་དྲང་གནས་ཡིན་ད། ད་གཟུགས་པོ་ཡག་ཐག་ཆོད་བལྟས་ཚར་དུས་སྒང་ལ་ཨ་ནི་ཤ་བོ་ལ་བལྟས་ཤོག་ཟེར་ག་ཅིག་ད་ག་འདྲས་འགྲོ་མ་རེད། ད་ཁྱོད་ནི་མི་ཤེས་ནི་ཅིག་གི་བལྟས་དེ་འདུག་ད་ཁྱོད་ནི་ཤ་བོ་ག་རེ་ཤ་བོ་ད་ག་ནས་གཟུགས་པོ་ད་ག་ལོག་ས་ཡ་གི་འདུག་འདི་བལྟས་ཟིན་མ་བལྟས་ཙང་ཅིག་ཡོད་མ་ད། ངས་དེ་མ་ཡིན་ཞུ་མྱོང་ཡོད། ཡག་པོ་བྱེད་ཞུ་ད་གཅིག་བྱས་ན་རང་གི་ཕྲུ་གུ་ལས་ད་ཅིག་ཕན་ཐོགས་ཆགས་ཡོད་རེད། གཞུག་གུ་ལུས་སྐྱེ་ས་རེད་བ་འདི་ཆགས་འདུག་མོ་བ། རང་གི་ཕྲུ་གུ་རྐྱང་ལང་ལས་ཚར་རེད། ཕན་ཐོགས་མ་གཏོགས་ཐེ་ཚོམ་རེ་བཏང་མ་སོང་། འོན་ཏེ་དེ་རྐྱང་ལང་ལས་བཞག་རེད་བ། དེ་ཕན་ཐོགས་པའི་ངེས་པ་ཡོད་མ། མི་གཞན་གྱི་ཕྲུ་གུ་དེ་ལ་བྱམས་སྐྱོང་བྱས་པ་ཡིན་ན་དེས་ཕན་ཐོགས་ནི་དངོས་གནས་དྲང་གནས་ཡིན། སོ་སོའི་ཕྲུ་གུ་ལས་ལྷག་བྱས་ཤིང་ནི་ད་ག་རང་འདུག་ག་ཡ། ཁོ་ཐང་དོན་དུ་བསམ་ངན་བྱེད་དགོས་ཀྱི་ཡོད་ད། ད་མདོར་བསྡུས་ན་མཐོང་ཆུང་བཏང་ནས་མ་ཞུ། ང་ཚོ་ཁ་སང་ནས་ལམ་རིམ་ཀློག་རེད། དེའི་ནང་ལ་ག་འདྲས་འདུག་རྒྱུ་འབྲས་ནས་མར་ཡིན་ས་དེ། མར་ཤེས་ནས་མར་བསམ་བློ་བཏང་ཡིན་གྱི་དང་། གནད་འགག་ཆེན་པོ་ག་འདྲས་འདུག་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་ད་ལྟ་དེ་ཡོད་ད། སྤྱི་ཚོགས་ཐོག་ལ་ང་རང་ཚོ་ད་ཕ་མ་ལ་ཡག་པོ་བྱེད་དགོས་རེད། ཕྲུ་གུ་ཁྲེལ་མེད་ལུགས་མེད་བྱེད་རྒྱུ་ཡོད་མ་དེ་གལ་ཆེན་པོ་ཞེ་པོ་རེད། དེ་འཇིག་རྟེན་གྱི་འགྲོ་ལུགས་ཡ་རབས་ཟེར་རེད་ཟེར་བྱས། ནང་ཆོས་རིག་པའི་གཞུང་ལུགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་བྱ་ག་རེ་གནང་འདུག་ག་མིག་དཔེ་ག་རེ་བསྟན་འདུག་ག་དེ་ཤེས་དགོས་ད། ནང་ཆོས་དང་ང་རང་ཚོ་མི་ཚེའི་འཚོ་བ་སྐྱེལ་སྟངས་ཀྱི་འགལ་བ་ཁྱོན་ནས་ཡོད་མ་རེད། གཅིག་གྲོགས་གཅིག་ཕན་རེད་ཟེར་ད་ལྟ་འོ་དེ་རེད། ད་ག་རེ་ཟེར་ལབ་འདུག་ད་ན། མིག་དཔེ་ག་རེ་བསྟན་པ་རེད་ཟེར་ན། བུ་ཕྲུག་གིས་ཕ་མའི་དྲིན་ལན་འཇལ་དགོས་པ་དེ། དྲིན་ལན་གསོ་དགོས་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མིག་དཔེ་ག་རེ་བསྟན་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་མྱ་ངན་ལས་འདས་ནས་33་པའི་ལྷ་ལ་སྐྱེས་པ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་ཚར་ནས་33་པ་ལ་ཡུམ་གྱི་བཀའ་དྲིན་གསོ་ཡག་ཆེད་དུ་ཆོས་བསྟན་ག་ཕེབས་པ་རེད། འོ་དེ་ཤེས་དགོས་ཀྱི་ཡོད་ད། ཟླ་བ་3་ཏག་ཏག་བཞུགས་པ་རེད། 33་ལ་ཡ་ཡུམ་ལ་ཆོས་བསྟན་བྱས། ཡུམ་ལ་ད་དྲིན་ལན་འཇལ་གྱི་ཡོད་རེད། ཆོས་བསྟན། ཡུམ་བདེན་པ་མངོན་སུམ་དུ་རྟོགས། ཨ་ནི་འཕགས་པའི་གོ་འཕང་ཐོབ་འགྲོ་གི་ཡོད་རེད། ལྷ་བབས་དུས་ཆེན་ཟེར་བཞིན་འདུག་ག་ཨོ་དེ། ཟླ་བ་3་ཏག་ཏག་སངས་རྒྱས་བཅོམ་ལྡན་འདས་དེ་ནི་33་ལ་ཡ་ཡུམ་ལ་ཆོས་ཡུམ་གཙོ་བོར་གྱུར་པའི་དེ་ནི་གཞན་གདུལ་བྱ་རིགས་གཞན་ལ་ཡ་ཆོས་གསུངས་བཞུགས་པ་རེད། ལྷ་བབས་དུས་ཆེན་ཟེར་ལབ་འདུག་ཙམ་ན་ཡུམ་ལ་ཆོས་གསུངས་ཚར་ནས་ཨ་ནི་འཛམ་བུ་གླིང་ལ་མར་ཕེབས་ཡོང་ཡག་དུས་ཆེན་ཟེར་རེད། འོ་དེ་ཤེས་དགོས། དེ་མིག་དཔེ་བྱས་ཏེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་མ་ལ་བཀའ་དྲིན་འཇལ་དགོས་ཡ། ཁོ་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་རེད་དེ་འོ་དེ་གནང་གི་ཡོད་རེད། ད་ང་ཚོ་སོ་སོ་གིས་ད་ཕ་མ་ལ་ཡག་པོ་བྱེད་དགོས་ཀྱི་ཡོད་རེད་པ། མིག་དཔེ་གཅིག་བྱས། ད་བསླབ་བྱ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ། སྤྱི་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། དེའི་ནང་ནས་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་དེ་ལ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་སྟངས་གཅིག་དང་། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་སྦྱོང་སྟངས་གཉིས། དེའི་ནང་ནས་རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་སྦྱོང་སྟངས་ནི་ང་རང་ཚོ་བསླབ་བྱ་བ་དེ་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ། ལྷག་བསམ། ཨོ་ད་རྒྱུ་དྲུག་དང་འབྲས་བུ་གཅིག་རེད། ཨོ་འདི་བཞག་ཤོག་ད་ང་རང་ཚོ་ལ་ཡ། བསླབ་བྱ་འདྲ་པོ་འདི་བྱེད་དགོས་ཀྱི་རེད་ཟེར། བྱས་ཙང་ད་ཡོངས་སུ་འཇིག་རྟེན་གྱི་ང་རང་ཚོ་འགྲོ་ལུགས་དང་མཐུན་གྱི་འདུག་ག་སངས་རྒྱས་ཆོས་ལུགས་ད་དེ་གང་མིན་ཚ་རེད་ཟེར་བ། བྱས་ཙང་དེ་འདྲ་བྱེད་དགོས་ཀྱི་ཡོད། ད་དེ་ངས་ཁ་སང་དུ་བ་ཞེ་དྲག་ལབ་པ་ཡིན། ཕ་མའི་དམིགས་ཡུལ་ལྟེ་བ་ག་རེ་འདུག་ག་ཤེས་པ་བྱེད་ཤོག་ཟེར། ཟ་རྒྱུ་འཐུང་རྒྱུ་ཙམ་ཕ་མའི་དམིགས་ཡུལ་ཡིན་གྱི་མ་རེད། གཙོ་བོ་ག་རེ་ཟེར་ལབ་དུས་ཙམ་ན་ཕ་མའི་ཅིག་སེམས་ཀྱི་ཕ་གིའི་རེ་བ་ཅིག་ཡོད་རེད་པ། འོ་དེ་གསོས་པ་བྱེད་དགོས་རེད། ཕ་མ་དངོས་གནས་དྲང་གནས་ཀྱི་ག་རེ་བསམ་འདུག་ག་འོ་དེ་མར་གསོས་པ་བྱས་བཞག་དགོས་རེད། ད་དེང་སང་དེ་འདྲས་ཡོང་གི་འདུག་བ། ང་རང་ཚོ་སྤྱིར་བཏང་གི་ད་ལས་ཀ་བྲེལ་བ་ཚ་པོ་བྱས། བུ་ཕྲུག་གི་ཕ་མ་ལ་ཞབས་ཕྱི་ཞུ་ཡག་གོ་སྐབས་དེ་རྒྱང་རིང་པོ་འགྲོ་གི་ཡོད་རེད་པ། ལས་ཀ་བྲེལ་བ་ཚ་པོ་བྱས། ད་གོ་སྐབས་རོ་ཅིག་འཕྲད་ཡོང་དུས་ཙམ་ལ་རྐྱེན་གཞན་ཞིག་གམ་འགྲོ་བཞག་གི་ཡོད་རེད། ད་ཅིག་ཐུག་ཟ་རྒྱུ་འཐུང་རྒྱུ་རོ་ཅིག་སྤྲད། ལྷོད་ལྷོད་བྱས་ནང་བསྡད་རོགས་ཟེར་ན་བསམ་དུས་ཙམ་ལ་ཡང་ཕྱི་ལོགས་འགྲོ་ཡག་འགོ་ཚུགས་ཚར་རེད། དོ་དགོང་ཟ་རྒྱུ་འདི་ང་ སློབ་གྲྭ་རོགས་པ་བྱེད་ཅིང་མ་མའི་དུང་ཕྱུར་མང་ཅིག་མ་ཟེར་ཡ་རོ། གྲོགས་པོ་བྱེད་ཅིང་མ་མ་མ་འགྲོ་རྒྱུ་ཆེ་ཆེ་ཆེ་ཕ་མའི་དོན་གཏན་དུ་ཇེ་ཉུང་ཕྱིན་བཞག་ད་འདི་ཟ་རྒྱུ་འཐུང་རྒྱུ་ཅིག་མ་རོ་དེ་འདྲ་དངུལ་རོ་འདི་སྤྲད་ན་དེ་ཙམ་དགའ་པོ་བྱེད་ཀྱི་མ། ཕ་མའི་འཁྲིས་དེ་བསྡད་སྐད་ཆ་བཤད་ཨོ་དེ་དགོས་ཀྱི་ཡོད་རེད་བ། ཨ་དེ་ཉུང་རུ་ཉུང་རུ་ཉུང་འགྲོ་བསྡད་འདུག་ང་རང་ཚོ་དེ་འདྲས་ཙམ་བྱེད་ཀྱི་མེད་ཡིན་འདུག་ད། ད་ཁ་ཤས་ད་དཔེ་གང་མི་འདྲ་ཡོད་སྲིད་ད་མང་ཆེ་བ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ལོ་ཆུང་བ་ཚོས་སོ་སོའི་ཕ་དང་མ་ཡོད་པའི་གཞུག་གུ་དེ་ལྷག་བསམ་རྣམ་དག་བྱས་བཞག་དགོས་པ་རེད། འོ་དེ་ཕ་མའི་དྲིན་ལན་གསོ་ས་ཨ་ནི་རང་གི་བུ་ཕྲུག་དེ་ཚོ་རང་ལ་གཡོག་པོ་རྒྱུག་པ་དེ་གཏན་འཁེལ་ཚར་རེད། རྣམ་དག་ཡོང་ཡོང་ད་ལྷོད་ལྷོད་བྱས་ཆོག་གི་ཡོད་རེད། འོ་ཐུགས་སུ་རེད་ཤག་བྱས་ཙང་། ང་ཚོ་གཟབ་ནན་བྱེད་དགོས་ཀྱི་ཡོད་རེད། འོ་མ་ཞུ་བ་ལ་ཞུ་ཡ་རབ་ཅིག་ཐུགས་སུ་མི་རེད། ཁོ་ང་རང་ཚོ་འདི་ཁྱིམ་ཚང་གི་སྦྱང་བརྡར་ཟེར་ན་མི་འདུག་འཚོ་བ་སྐྱེལ་སྟངས་ཟེར་ན་མི་འདུག་ཁོ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར། ཨ་ནི་འཆམ་མཐུན་ཡག་པོ་དགོས་ཀྱི་ཡོད་རེད་ཟེར། གཅིག་གིས་གཅིག་གི་རྙོག་དྲ་འདྲ་པོ་བཟོས་ད་མི་འགྲིག་པ་མི་བཟོས་ཟེར། ངས་ངོ་ཤེས་པ་དེ་འདྲ་ཡོད། ཨ་ཅག་དེ་ཁ་ནང་དུ་གྲགས། ད་རྩིག་པ་ཟ་རྒྱུ་ཡོད་མ་རེད། ད་ཨ་ཅག་རྩིག་པ་ཟ་རྒྱུ་ཡོད་མ་རེད། ཁ་མང་དྲགས། དོགས་པ་ཚ་དྲགས། ཅོག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཐུག་བལྟས་པ་ཡིན་ན། ཁ་མང་དྲགས་ཚུལ་ཨ་ནི་ཅོག་སུན་བྱས་ནང་ལ་ཞེ་པོ་རང་འགྲོ་གི་མི་འདུག་ཨ་ཁོ་རང་གི་ལས་ཁུངས་ནང་ལ་བསྡད་བསྡད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ལབ་འདུག་ཙང་ཁ་མང་དྲགས། དོགས་པ་ཚ་དྲགས། ཨོ་དེ་བཟོས་བཞག་ད་ཐུག་ཚེ་འདི་ཙམ་རྒྱང་རིང་རུ་རིང་རུ་རིང་རུ་ཕྱིན་ཨ་ནི་འཁྲུག་པ་ཚ་རུ་ཚ་རུ་ཚ་རུ་རེད། དེ་ལྟ་ང་རང་ཚོ་དོགས་པ་ཚ་བོ་ཡོད་མ་བྱེད། ཁ་མང་པོ་མ་བྱེད་ཟེར། ཁ་མང་མི་དྲགས་ཟེར། ཁ་མང་རྒྱུ་ཡོད་མ་རེད་ད། ཁ་མང་དྲགས་ན་གཞུག་དེ་མགོ་ལོག་སྐྱེ་གི་རེད། བཤད་རྒྱུ་མང་ན་འགལ་རྒྱུ་མང་ཟེར་ལབ་པ་རེད་པ། ཨོ་དེ་འདྲ་སོང་ཙང་ད་ང་ཡའི་ཤུགས་ཚུགས་ཤིག་རེད། དེ་མང་པོ་བཤད་ད་བཤད་རྒྱུ་མང་དྲགས་ན་དེ་ནས་འགལ་བ་མང་པོ་ཐོན་ཡོང་གི་རེད། ཨོ་ད་དེ་འདྲ་སོང་ཙང་ང་ཚོ་ཁ་ལ་དཔེ་ད་བརྟག་པ་རྒྱག་དགོས་ས་རེད་ཤག་དུ་བརྟག་པ་རྒྱག་ད་མདོར་བསྡུས་ན་ད་ཞིག་མི་འདུག་དངོས་གནས་དྲང་གནས་ཧ་གོ་ཞིག་བྱས་ཏེ་དེ་འདྲ་ཅིག་ངང་ནས་ཕྱིན་སོང་ན་ཨ་ནི་གཞུག་གུ་དེ་སེམས་ཁྲལ་བྱེད་དགོས་མ་རེད། འགྲོ་ཡག་དུས་ལ་བབ་དུས་ཙམ་དེ་ཟིན་ཡག་ཡོད་མ་བཏང་ཡག་ཡོད་མ་རེད། ཁ་ཁ་ཤ་ཡོད་མ་འགྲོ་དགོས་དགོས་དེ་འདྲ་ཙམ་དེ་ནི་འགྱུར་བ་མེད་ཅིག་བྱས་བཞག་པ་རེད། ད་འགྲོ་དང་འགྲོ་སུ་གང་འདྲ་བྱས་ད་ཐུབ་ཡག་མི་འདུག་ཟེར། ཡིན་ན་ཡང་ད་ང་གཉིས་འདས་པའི་གནས་སྐབས་ལ་དངོས་གནས་དྲང་གནས་ཉི་མ་གཅིག་ཁ་ངན་ཚིག་ངན་བཤད་མྱོང་མེད། ཉི་མ་གཅིག་གདོང་ནག་པོ་བསྟན་མྱོང་མེད། ད་འདི་ཚོ་ཨ་ཏི་བི་བ་རེད། དངོས་གནས་དྲང་གནས་ཡིན། འགྲོ་མི་འདུག་ཟེར་ན་སུ་དང་སུ་ཡིན་ན་གཏན་འཁེལ་འགྲོ་རེད། ད་ནམ་རྒྱུན་གྱི་འཆར་སྣང་དེ་ག་ཅིག་ཤར་ཡོང་གི་རེད། འགྲོ་མཁན་དེ་ཡང་སྐྱོ་པོ་ངང་ནས་འགྲོ་རྒྱུ་རེད། ངའི་མི་ཚེ་སྟོང་པ་ཆགས་སོང་ཨ། དངོས་གནས་དྲང་གནས་གཞན་ཕར་བཞག་ང་གཉིས་འཆམ་པ་དེ་སྐྱིད་པ་ཅིག་ད་ཉི་མ་གཅིག་བྱུང་མ་སོང་ཟེར་སྟོང་པའི་ངང་ནས་འགྲོ་རྒྱུ་རེད། དེའི་གཏན་འཁེལ་དེ་ཨ་ནི་གཞི་ནས་སེམས་ལ་ཨ་ཙི་ད་དེང་ནས་ཚེ་མེད་ཨ། ནམ་རྒྱུན་ངས་སྡུག་པོ་རབ་ཞུས་ཚེ་ད་དེང་ནས་མེད་ཨ། ད་ཕྱིན་སོང་ཨ་ཡོ། ད་ངས་འགྲིག་ད་འགྲིག་མི་འདུག་བསམ་ས་སྐྱེ་དགོས་རེད། ད་གཉིས་ཀ་ལྐུགས་པ་རེད། ཨོ་ཡིན། བསམ་བློ་སྔོན་ལ་བཏང་ན་མཁས་པ། འགྱོད་པ་གཞུག་གུ་སྐྱེས་ན་ལྐུགས་པ་ཟེར་གྱི་འདུག་ག་ཨོ་ད་ཐུགས་ཟེར་གི་འགྱོད་པ་གཞུག་གུ་མ་སྐྱེས་པ་བྱེད་དགོས་རེད། སྔོན་ནས་ཕར་སྐྱེས་བཞག་འདྲ་བྱས་ན་ཡོང་བ་མི་འདུག་ག་བསམ་བསམ་བྱས་བྱས་ཨ་ཡག་པོ་ཡོད་རེད། མ་ད་དེ་འདྲ་ཡིན་ན་ང་རང་ཚོ་གང་འདྲའི་བསམ་བློ་གཏོང་ཤེས་པ་ཞིག་དགོས་ཀྱི་འདུག་ག་དེ་འདྲ་རེད་ཤག་ང་རྩད་གཅོད་བྱས་ཡོང་དུས། དེ་འོ་བྱས་བྱས་ཨོ་འདིའི་ཁྱིམ་ཚང་འདི་ནང་ལ་བསྡད་མི་འདི་འཆམ་ལུགས་ག་འདྲ་ཡོད་འདུག་ག་བྱས་བྱས་རྩད་གཅོད་བྱེད་ཀྱི་ཡིན་གོ། ད་ཁ་ཤས་ལ་ཞུ་གི་ཡོད་རེད་བ། ཨོ་འདི་ནང་བསྡད་མི་ཁོ་གཉིས་འདི་ཡིན་བ། ཁོ་གཉིས་མི་ཨ་ནུ་ག་འདྲ་ཡོད་ར་ཟེར་གི་ཡིན་ད། ཨོ་ཁོ་གཉིས་འཆམ་ལུགས་ག་འདྲ་འདུག་ག་ཟེར་གི་ཡིན། ད་ཁ་ཤས་ག་རེ་ཡོད་ར་ཟེར་ན་ད་ཁོ་གཉིས། ཆོས་རེ་ཅིག་བྱེད་པ་བྱེད་ཀྱི་རེད་དེ་ནོར་བ་མཉམ་པོ་ཅིག་ཡོད་མ་རེད་ཟེར་མི་འདྲ་ཡོད་རེད། ད་ཁ་ཤས་ག་རེ་ཟེར་ན་ལྟ་ཡ་ཡོད་མ་རེད། ཞོགས་པའི་ངང་ནས་དགོང་དག་དེ་ཉན་མི་རེད། ད་དེ་བཀྲ་ཤིས་ཁུ་ཤིས་ད་ཁོ་གཉིས་ཡོད་མ་ཟེར་ཏེ་དེ་འདྲ་ཡིན་ན་ཨ་ངས་དེ་དགོང་དག་དེ་ལངས་ཅིག་བཏང་གི་མིན་ད། དེ་ནས་མ་ཡོང་ཨ་ཟེར་ཏེ་འཐེན་གྱི་ཡོད་མ་རེད་བ། ད་རུང་འཐེན་གྱི་ཡོད་མ་འཐེན་ན་འདི་ཡོང་ག་ཅིག་རེད། འདི་ཡོང་ཡ་དེ་འཐེན་དགོས་ཀྱི་ཡོད་རེད། འཐེན་ན་ཡོང་དགོས་ཀྱི་ཡོད་རེད། མ་འཐེན་ན་ཡོང་མ་ཡོང་ཡོད་མ་བ་ད་འདུག་འདུག་ཀྱང་ཡིན། རྩད་གཅོད་བྱེད་པ་ཡོང་མི་སོ་བ་འདུག་སེ། ག་འདྲ་ག་འདྲ་ག་འདྲ་ཡོད་ར་ཟེར་ཏེ། རྩད་བཅད་ཐུབ་ཀྱི་རེད། རྩད་བཅད་ཐུབ་ཀྱི་རེད་བ། རྩད་བཅད་ཐུབ་ཀྱི་རེད་བ་ད། འོ་འདུག་སེ་རེད་ཤག་གང་ལྟར་ཡག་པོ་ཞིག་དགོས་ཀྱི་འདུག་ང་ཚོ། འདུག་སེ་བྱས་ད་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཚར་བ། འོད་དཔལ་ལ་ཕྱག་འཚལ་ལོ་དེ་ཚར་སོང་ང་། ད་དེ་ཡིན་པ་རེད། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཅེས་ད། རྟག་ཆད་དེ་ལས་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ་ཅེས། ད། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཟེར། ཁོང་གི་སྐུ་མདོག་དང་བཞུགས་སྟངས་དེ་ག་རེ་རེད་ཟེར་ན་སྐུ་མདོག་དམར་སྐྱ་རེད། དམར་རྐྱང་མིན་པ་བྱས་དམར་པོ་ཡིན་པ་ཁ་ཤས་ལ་སྐྱ་ཤ་ཤ་རོགས་བྱས། སྐུ་མདོག་དམར་སྐྱ་བྱས། དེ་ནས་ཕྱག་གཉིས་མཉམ་བཞག་རེད་འདུག་ཟེར། ཕྱག་གཉིས་ལ་འདུག་ཟེར་གྱི་ཡོད་རེད། སྐུ་མདོག་དམར་སྐྱ་ཕྱག་གཉིས་མཉམ་བཞག་བྱས། ད་ཁོང་ལ་ཕྱག་འཚལ་བ་དང་མཆོད་པ་དང་། ཁོང་གི་དྲུང་དུ་བཤགས་པ་བྱས་པ་ཡིན་ན། དགེ་ཚན་ཁོ་ཡི་ཨ་ལས་ཡ་གི་ཁྱོད་ཀྱི་དེ་རེད་རེད་ད་འདི། ག་རེ་ཡིན་དགོས་ཞེ་སྡང་ཟེར་ཡ་དེ་འདི་ལྟས་འགྲེལ་བཤད་རྒྱག་དགོས་ཟེར་སོ། དེ་འདྲའི་ཟེར་རེད་ཤག་ད་གང་ལྟར་ཞེ་སྡང་ཟེར་དེ་ཁོང་ཁྲོ་ཟེར་གྱི་ཡོད་ཧ་གོ་སོང་ང་། མགོ་ལོག་སྐྱེས་གང་ལྟར་ཁོང་ཁྲོ་སྐྱེས་ཤག་རེད་ད། ཁོང་ཁྲོ་ཟེར་དེ་སྡུག་པོ་ཞེ་པོ་ཅིག་རེད། དགེ་བ་ཡོངས་སུ་མེད་པ་ཟེར་ནས་ཁོང་ཁྲོ་རེད། རང་མི་སྐྱིད་གཞན་མི་སྐྱིད་པ་ཟེར་ནས་ཁོང་ཁྲོ་རེད་ཧ་གོ་སོང་ང་། དེ་འགག་རྩ་རབ་ཅིག་རེད་ཡོད་རེད། ཉོན་མོངས་ཀྱི་ནང་ནས་སྡུག་ཤོས་རབ་ཅིག་རེད་ད་ཧ་གོ་སོང་ང་། སྡུག་སྡུག་ཅན་ཅིག་རེད། བྱས་ཙང་ཁོང་ཁྲོ་ཆུང་ཆུང་དུ་ཆུང་དུ་བཏང་དགོས་ཀྱི་ཡོད་ད། ཁོང་ཁྲོ་ཞུ་རང་ཟ་རྒྱུ་མེད་པ་བཟོས་ཤོག་ཧ་གོ་སོང་ངོ་། ཁོང་ཁྲོ་ཟ་དེ་ད་གང་ལྟར་གཞན་སྐྱིད་རྒྱུ་མེད་པའི་གཏན་འཁེལ་ས་རང་སྐྱིད་པོ་ཁྱོན་ནས་ཡོང་མ་ད། དངོས་གནས་དྲང་གནས་རེད། ཁོང་ཁྲོ་ཀུན་ནས་ན་ཁ་ཚུར་ཞིག་བརྒྱབ་པ་ཡིན་ན་གང་ལྟར་སྐྱིད་པོ་ཡོང་ཡ་ཡོད་མ། ཅི་ཡང་སྐྱིད་ཡ་ཡོད་མ་དེ་གང་ལྟར་རྒྱུས་ཡོད་རེད་ད་ཁོ་མཐོང་ཆོས་སུ་ཡོད་རེད་བ། ད་ག་ནང་བཞིན། དགེ་རྩ་གང་ལྟར་མེད་པ་ཞིག་བཟོས་བཞག་རེད་ཁོང་ཁྲོ་ཟ་ཡིན་ཙང་། ད་ཁོང་ཁྲོ་ཟ་དེ་དངོས་གནས་ཉེས་པ་ཆེན་པོ་རེད་ཤག་གཞན་མ་སྐྱིད་པ་ཙམ་དུ་མ་ཟད་རང་ཡང་སྐྱིད་ཡ་མི་འདུག་ཁོང་ཁྲོ་ཟ། རླུང་བྱེད། སྟོད་གའི་ན། ཨ་ནི་སྨན་ཟ་རྒྱུ་ཁས་འདི་འདྲ་ཞིག་ད་དེ་ཆོ་ཁྱོན་མི་འདུག་སྨན་ཁང་བསྟེན་ཤོག་དེ་མང་པོ་ཞིག་དེ་འདྲ་རེད་ཡ། སེམས་སྐྱིད་བྱེད་ཤོག་ཟེར་དེ་མཐོང་གི་རེད། དེ་ནས་ཤུགས་ལ་ག་རེ་གོ་གི་ཡོད་རེད་ཟེར་ལབ་འདུག་ད་ན་བསམ་བློ་གང་བྱུང་མ་བྱུང་མ་གཏོང་རླུང་མ་བྱེད་ཟེར་གི་ཡོད་རེད། སེམས་སྐྱིད་པོ་བྱེད་ཤོག་ཟེར་སྐྱིད་པོ་འགལ་ཟླ་དེ་རླུང་རེད་བ། རླུང་ཞེ་དྲག་མ་བྱེད་ཟེར། གྲང་རག་གི་རེད་དེ་ལ་སེམས་སྐྱིད་དེ་བྱེད་ཤོག་ཟེར། སེམས་ག་ཚོད་སྐྱིད། ག་ཚོད་སེམས་བཟང་། ག་ཚོད་སྙིང་རྗེ་ཆེ་ཡོད་ན་མི་ཚེ་རིང་པོ་ཡོད་རེད། མི་ཚེ་རིང་པོ་དགོས་ཀྱི་ཡོད་ན་ཆ་རྐྱེན་གསུམ་དགོས་རེད་ད། མི་ཚེ་རིང་པོ་ལ་ཡ། གཅིག་ག་རེ་འཕྲོད་བསྟེན་ཡག་པོ་དགོས་རེད། གཅིག་ག་རེ་ཚེ་རབས་སྔ་མའི་ལས་དགོས་ཀྱི་ཡོད་རེད་རྒྱབ་རྟེན། གཅིག་ག་རེ་ཟེར་འདུག་ན་སེམས་སྐྱིད་པོ་དགོས་ཀྱི་ཡོད་རེད། འོ་ད་དེ་གསུམ་དེ་མི་ཚེ་རིང་པོ་ཡང་ཆ་རྐྱེན་གསུམ་རེད། འདི་ཤེས་དགོས་ད་ཧ་གོ་སོང་ང་། སྨན་ཟས་རླུང་ཤ་སྟག་བྱས་ཨ་ནི་ཕན་ཡ་བྱས་ཡོད་སྨན་ཟས་མ་ཟས། སྙིང་སྨན་དེ་མང་ཐག་ཆོད་དོ་གཅིག་ཏུ་ཟས་མིན་ན་ཡང་རླུང་ཕར་བཅག་ནས་སེམས་སྐྱིད་པོ་བྱེད་མི་འདུག་ན་སྙིང་སྨན་ཞེ་དྲག་ཕན་ཐོགས་ཀྱི་ཡོད་མ། གཟབ་གཟབ་བྱེད་མ་གཏོགས་ཅིག་གི་སྙིང་གི་ན་ཚ་ཁ་ཤས་སྡུག་པོ་ཞེ་པོ་ཅིག་ཡོད་ད། སྙིང་གི་ན་ཚ་ཅིག་སླེབས་ཚར་དུས་ཙམ་ལ། དགའ་པོ་ཞེ་པོ་ཅིག་བྱུང་ན་ཐུམ་གྱི་ཁར་འགྲོ་ཉེན་ཅིག་ཡོད་རེད། སྡུག་བསྔལ་ཞེ་པོ་ཅིག་བྱུང་ན་ཐུམ་གྱི་ཁར་འགྲོ་ཉེན་ཅིག་ཡོད་རེད། ད་ང་ཚོས་ཟེར་བཞག་པ་རེད་བ། ཐུམ་གྱི་ཁ་ལ་ཕྱིན་ཤག་ཕལ་ཆེར་དུས་རྒྱུན་ཕོག་འདྲ་ཟེར་དེ་འདྲ་མ་རེད་ད། གང་མ་དེ་འདྲ་མ་རེད་ཡ། སེམས་ཁམས་དེ་ཡག་པོ་བཞག་མི་ཤེས་ཚེ་སྙིང་ལ་སྐྱོན་ཆེན་པོ་ཤོར་སོང་ན་འདི་ཨིན་ཇི་ཟེར་ཟེར་བ་མ་གཏོགས་འདྲ་བ་ཡིན་ཨིན་ཇི། ཨིན་ཇི་སྐྱོན་ཆེན་པོ་ཤོར་ཚར་དུས་ཙམ་ལ། དེ་ནི་དགའ་དྲགས་ན་ཐུམ་དེ་ལྟར་འགྲོ་བྱ་ཉེན་ཅིག་འདུག་ག་སྡུག་བསྔལ་ཆེན་པོ་སླེབས་འདུག་བསམ་ན་ཐུམ་དེ་ལྟར་འགྲོ་ཉེན་ཅིག་ཡོད་དེ། ད་ད་ལྟ་ནས་གཟབ་གཟབ་བྱེད་དགོས་ད་ནི་སྲུང་སྐྱོབ་རབ་བཅས་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཏིའུ་ཅེས་བཞག་དགོས་རེད། བྱམས་པོ་དེ་བྱེད་དགོས་ཀྱི་ཡོད་རེད། ད་དོན་མེད་སེམས་ཁྲལ་མ་བྱེད་ཨ་ཟེར། རེད་བ། ཨ་ནི་ཁྱེད་རང་བསམ་པ་ནང་བཞིན་ཡོང་ཡག་ཡོད་མ་རེད་ད་ཨ་ཟེར། སོ་སོ་སོ་བསམ་ཚད་ད་ཨ་བོ་ཚོས་ཁྱེད་རང་ད་པ་ད་རེད་ད་ཨ་ཟེར་ལབ་དགོས་རེད། ཨ་ཅག་ལྟོས་རེད། ཅིག་ལྟོས་ད་ཟེར་ལབ་དགོས་རེད། ཅི་ཅི་ཅིག་ཅིག་ལྟོས་ད་ག་འདྲས་མི་འདུག་མང་མང་ཅིག་ལྟོས་ད་ག་འདྲས་མི་འདུག་དེ་བལྟས་ན་ཨ་བོ་ཟེར་བ་ད་ཅུང་ཟད་ལྟོས་བཞག་བཞག་གཉིད་སྐྱིད་པོ་ཁུག་གི་རེད། བསམ་བློ་གཏོང་ཡག་མང་དྲགས་རེ་བ་ཆེ་དྲགས་ཨ་ནི་གཉིད་མ་ཁུག་པ་ཆགས། གཉིད་མ་ཁུག་པའི་རྐྱེན་བྱས་ནས་གཟུགས་པོ་སྐྱོ་རུ་འགྲོ་ཡག་འོ་ད་ན་ཚ་གང་ག་རེད་ཡ། ཁ་ཤས་སྨྱོ་འགྲོ་ཡག་ཁ་ཤས་ད་གཉིད་ཁྱོན་ནས་མ་ཁུག་བྱས་དེའི་རྐྱེན་དེ་ཤི་འགྲོ་མི་མང་པོ་ཡོད་ད། དེ་དངོས་གནས་གཟབ་གཟབ་བྱེད་དགོས་རེད། སེམས་རྩ་གཙོ་བོ་བྱ་རྒྱུ་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་ནས་ལུས་སྟོབས་དེ་གཉིད་མ་ཁུག་ཡག་ཅིག་ཡོད་རེད། ད་ལོ་40་50་ནང་ལས་ཧ་ལམ་40་ད་བུད་མེད་ཞིག་ཡིན་ན་40་ནང་དུ་གཉིད་མ་ཁུག་ཚར་འགྲོ་ཡག་ཅིག་ཡོད་ཡིན་ས་རེད། རེད་དེ་དེ་ཚོ་རང་གི་གྲོགས་བསྟེན་དགོས་པ་རེད། ཧ་གོ་སོང་ང་། ལྷོད་ལྷོད་བྱས་བཞག་དགོས་རེད། རེ་བ་ཆེན་པོ་མ་བྱས་པ་བྱས། ཁ་པོ་ཤུགས་དེ་འདྲ་བྱུང་ན་བསམ་བསྡད་རྒྱུ་ཡོད་མ་རེད་ད། ད་ནི་ད་ག་ཚོད་རེད་བསམ་བསམ་བྱེད་དགོས་རེད། སོ་སོ་ལ་འཚམ་པ་ད་ད་ག་ཚོད་ཡིན་གྱི་རེད་བསམ་བསམ་ལ། ཞེ་པོ་ཅིག་ཡོད་ན་དེ་འདྲ་དེ་འདྲ་ནི་ཁ་སང་ནས་ལབ་ཡིན་པ། ད་རེ་བ་དེ་སྣ་ཚོགས་ལ་རྒྱག་དགོས། རྒྱུ་དཔལ་འབྱོར་ལ་རེ་བ་ཅིག་རྒྱག་བཞག་རེད། ཅིག་དབང་ཆ་ཁོ་ནའི་རོགས་དེ་འདྲ་ལ་རེ་བ་ཅིག་རྒྱབ་བཞག་རེད། རོགས་པ་ཙིག་པོ་དེ་འདྲ་ལ་རོགས་པ་ཅིག་ཁ་སང་ནས་རེ་བ་ཅིག་རྒྱབ་བཞག་རེད་བ། ད་འཚམ་པོ་འཚམ་པོ་རོགས་བྱེད་མ་གཏོགས་ཅིག་ཞེ་པོ་ཅིག་བསམ་བློ་མ་བཏང་ཞེ་པོ་ཅིག་བྱུང་ན་ཡང་དགའ་ཡག་བས་ཡོད་མ་ཟེར། དཔེར་ན་མིའི་འདོད་པ་ཚིམ་ཡག་ཡོད་མ་ང་དེ་བྱུང་འདུག་བ། ད་དེ་ནས་ཡང་སྒྲུང་ཅིག་མཐོང་ཡག་ཡོད། ཤེས་རབ་བྱེད་དགོས་བསམ་འདུག་དེ། དཔེར་ན་དེ་བྱུང་སོང་རེད། རྒྱ་གར་གྱི་ཨ་མ་གཅིག་བྱས་བུ་གཅིག་ཡོད་རེད། པ་ཕ་དེ་སྔ་ས་གྲོངས་པ་རེད། པ་ཕ་དེ་ནོར་བུ་ནང་རེད། ཁ་སང་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་མི་དེ་རེད། ཨོ་སེམས་ཅན་ཕྲུ་གུ་དེ་ཡང་ཆེན་པོ་ཆགས་ཀྱི་ཡོད། ཆེན་པོ་ཆགས་ནས་དེ་ནས་ཤིང་མེ་ཤིང་ཏོག་དེ་འདྲས་ཚུར་བསྐོར་ནས་དེ་ནས་ཨ་མ་ལ་སྐྱེལ། དེ་ཕར་བཙོང་དེ་དངུལ་དེ་ག་ཨ་མ་ལ་སྤྲད། ཨ་མ་ལ་ཡག་པོ་ཞེ་པོ་བྱས་བཞག་གོ། ཨོ་ཅེ་ཁོ་རང་མེ་ཤིང་ཏོག་དེ་ཕར་བཙོང་དེ་ཨ་མ་ལ་སྤྲད། ཕར་བཙོང་ཨ་མ་ལ་སྤྲད། ཐེངས་མ་མང་པོ་དེ་འདྲ་བྱས། དེ་ནས་ཉི་མ་གཅིག་རོགས་པ་དེ་འདྲ་གིས་ཁོ་རང་མེ་ཤིང་ཏོག་དེ་འདྲ་བཙོང་བསྡད་ཀྱི་ཡོད་མ་ཟེར། རིགས་གསར་པ་ཞིག་བརྩི་གི་ཡོད་རེད་པ། རྒྱ་གར་ཚོ་ལ་ཡིན་ན། ཕའི་ལས་ཀ་ག་རེ་བྱེད་ན་བུ་དེ་བྱེད་དགོས་ཀྱི་ཡོད་རེད། རང་གི་ཕ་དེ་རྒྱ་མཚོ་ནང་ནོར་བུ་ལེན་གར་འགྲོ་མཁན་དེ་འདྲ་ཞིག་རེད། ནོར་བུ་ལེན་གར་ཕྱིན་ཨ་ནི་ཐུགས་སུ་གྲོངས་སོང་བ་རེད་ཟེར། ལབ་འདུག་བ། ཁོ་ཨ་མ་དེ་ཁྱོད་ལ་བཤད་ཞོར་མ་བུ་དེ་ཨ་ནི་ཨ་མ་ལ་ཕར་ཚད་བྱེད་ད་ཕའི་བྱ་བ་ག་རེ་ཡིན་ན་བུ་དེ་འགྲོ་དགོས་ཀྱི་ཡོད་རེད། ང་ཡང་དེ་བཞིན་ཨ་མའི་པ་ལ་ལོ་རྒྱུས་བཤད་བཤད་ད་སུ་ཐུག་ཟེར། ཨ་མས་གཏམ་བཤད་ཀྱི་ཡོད་མ། ཨ་མ་ན་ཚུན་ཡོད་རེད། པ་ཕ་ཐུགས་སུ་ཕྱིན་རྒྱ་མཚོའི་ནང་ལ་གྲུ་ཞིག་ཨ་ནི་གྲོངས་སོང་རེད་བ། ད་གང་ལྟར་ཡོང་ཡ་ཡོད་མ་བསམ་ན་ཚུན་རབ་ཏུ་ཡོད་ཙང་སྤུ་གུ་ཅུང་བཤད་ཀྱི་ཡོད་མ། དེ་ནས་གང་ལྟར་དེ་ལ་ད་ཨུ་ཚུགས་ལ་རྒྱབ་ཡོད་ཙང་ཧ་ལས་ཡག་བ་དེ་འདྲ་འདྲ་ཡོད་ཀྱི་ཁ་ནང་ཡིན་འདྲ་ཡིན་ན་ཡང་གྲུ་ཞིག་ཨ་ནི་རྒྱ་མཚོའི་ནང་ལ་གྲོངས་སོང་རེད། དེ་ནས་ང་དེའི་སྡུག་བསྔལ་བཟོད་ཐུབ་ཀྱི་མི་འདུག་ཨ་ནི་རང་ཁྱོན་ནས་བཏང་གི་མེད་ཟེར་ལབ་འདུག་བཏང་གི་དེ་ནས་ཁོས་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་བྱས་འགྲོ་གི་ཡོད་ཟེར་ལབ་རེད། ཉི་མ་གཅིག་ཨུ་ཚུགས་བཏབ་དུས་སྒང་ལ་དེ་ནས་ཨ་མས་མ་བཏང་ཚེ་དེ་ནས་མི་དེ་ཁོ་མཐོང་སོང་རེད། གྲ་སྒྲིག་བྱས་མཐོང་འགྲོ་དུས་སྒང་དེ་ནས་རྐང་པ་ནས་འཇུས་རེད། ཨ་མ་དེ་པའི་རྐང་པ་འཇུས་ནས་སྐུ་མཁྱེན་ད་མི་འགྲོ་བ་བྱས་ཚེ་ད་ག་འདྲ་ཕྱིན་པས་ན་གྲུ་ཞིག་རྒྱ་མཚོ་ནང་ལོག་ཡག་རག་གི་མ་རེད། སྐུ་མཁྱེན་ཚེ་ཚེ་འདི་འགྲོ་སྟངས་ན་དེ་ནས་ཁོས་ག་རེ་བྱས་པ་ཟེར་ན་དེ་ཇག་རྒྱབ་ཕྱིན་བཞག་རེད། དེ་ཇག་རྒྱབ་ཨ་མ་མགོ་བརྡབ་གྲོངས་སོང་ཟེར་ན། ད་དེའི་རྣམ་སྨིན་དེ་ཉི་མ་ཁ་ཤས་ཤིག་ནང་འཁོར་སོང་རེད། ཨོ་ད་ཐུག་སུ་གྲུ་གྲུ་ཏག་ཏག་འགྲོ་ཡང་འགྲོ་ཙང་ལ། དེ་ནས་གྲུ་ཞིག་དེ་ནས་ཁོ་ར་དེ་བྱས་པ་རེད། རྒྱགས་པ་ལྷེ་ལྷེ་རབ་ཅིག་ལ་འཐམ་ཐུབ་ནས་ཕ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 ྱིན་གླིང་ཕྲན་ཅིག་ལ་བལྟས་སོང་རེད། ཏོག་ཙམ་ཕྱིན་ཡོང་དུས་སྒང་ལ་དེ་ནས་ཡིན་ན་དཔེ་ཁང་པ་སྐྱིད་པོ་ཞེ་པོ་ཅིག་དཔེ་ཤིང་འབྲས་ཕུན་སུམ་ཚོགས་པོ་ཡིད་དུ་འོང་བ། དེ་ནས་དཔེ་ལྷའི་བུ་མོ་སོགས་རབ་ཐོན་པའི་མང་པོ་ཅིག་གིས་གར་འཁྲབ་བསྡད་ནས་ཡིན། དེ་དེ་མཐོང་འོང་རེད། དེ་ནས་དེ་བསྡད་པ་རེད། ད་དེ་དཔེ་སྐྱིད་ཤོས་ཅིག་བསྡད་པ་རེད། ད་ཁོ་དེ་ནས་འདོད་པ་མ་ཚིམ་པ་བྱས་ནས་དེ་ལས་ལྷག་པ་ཅིག་འདུག་བསམ་ཕྱིན་བཞག་རེད། ཡང་ཏག་ཏག་དེ་ལས་ལྷག་པ་ཞིག་ཐུག་སོང་རེད། དེ་ལས་སྐྱིད་པ། དེ་ལས་ཁོ་རང་ལ་གཡོག་པོ་འཛིན་མཁན་ལྷའི་བུ་མོ་དེ་འདྲ་མང་པོ་ཡོད་ཚུལ་ནས་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཐུག་པ་རེད། ད་དཔེ་ཡག་པོ་ཅིག་ཡིན་བྱུང་སོང་ང་། དེ་ག་རེ་ཟེར་ལབ་འདུག་ཙང་ལ། ཁོས་ཨ་མ་ལ་སྐད་ཆ་དེ་གས་མ་དྲིས་གོང་ལ་ལས་ཀ་ལས་ཤིང་བཙོང་དེའི་དངུལ་དེ་གས་ཨ་མ་ལ་སྟེར། ཨ་མ་ལ་ཡག་པོ་ཞེ་པོ་བྱས་ཙང་དེའི་རྣམ་སྨིན་གྱི་འབྲས་བུ་ཡག་པོ་ཅིག་རེད། ད་དུང་འདོད་པ་མི་ཚིམ་པ་བྱས་བྱས་དེ་ལས་ལྷག་པ་ཅིག་ཏན་ཏན་ཡོད་བསམ་ཅིག་འགྲོ་ཡོང་དུས་ཙང་ལ། དེ་ནས་མི་ཡུལ་གྱི་སྟེང་གི་དམྱལ་བ་དངོས་གནས་ཐུག་ཡོང་གི་ཡོད་རེད། ཐུག་ཚུར་ཕྱིན་ནས་དེ་ནས་ལས་དབང་གི་གླིང་ཕྲན་གཅིག་ལ་སླེབས། ཁང་པ་གཅིག་ནང་ལ་ཡང་འཛུལ་བ་ད་ག་ཡི་གེ་མི་ཞིག་དེ་ནས་ལྕགས་སོལ་དེ་འདྲ་ཅིག་བསྐོར་ནས་ཀླད་པ་ལྕགས་ཐོར་ཐོར་འགྲོ་མཁན་དེ་འདྲ་ཅིག་ཡི་གེ་དམྱལ་བའི་སྡུག་བསྔལ་མྱངས་བསྡད་ཡོད་རེད། དེ་ནས་ནམ་མཁའ་ལ་ཡང་སྒྲ་གྲགས་ཡོང་གི་རེད། ད་ལྟ་མྱོང་བཞིན་པ་དེ་ཕར་ལུས་ཤིག་གསར་དུ་སླེབས་པ་དེ་ཅུང་ཞིག་གསལ་བ་སྒྲ་ཅིག་གྲགས་ཡོང་། དེ་ནས་ཁོ་ལས་འགན་ཐོག་ཏུ་ཅིག་ཟིན། དེ་ནས་འོ་ཡོད་ཀྱི་ལྕགས་སོལ་ཨར་སི་འཁོར་ནས་ནི་དེ་ཡོད་རུང་མགོ་བཅུག་དེ་ནས་དཔེ་ཙག་ཙུག་ལ་ཟེར་འོ་ཙུག་སེ་གྲོངས་སོང་། ད་དེ་རྣམ་སྨིན་ག་རེ་ཟེར་ལབ་འདུག་ན། ཨ་མ་བི་ཇ་དང་མགོ་དང་ཨ་མ་གྲོངས་སོང་རེད་བ། ཨ་མའི་མགོ་བརྡབ་པ་དེ་བརྡབ་ནས་གྲོངས་པ་དེ་རྣམ་སྨིན་གྱི་དེ་ནས་དངོས་སུ་ཁོ་ར་མཐོང་ཆོས་ཁོ་ར་འོ་ཙུག་མྱོང་རྒྱུ་ཁེལ་སོང་རེད་ད། འདི་དཔེ་ཆའི་ནང་ཡོད་རེད་ད་ཡང་། འོ་དེ་འདྲས་རེད་ཤག་བྱས་ཙང་ལས་སླ་པོ་རང་ཡོད་མ། ཕ་མ་ལ་ཡག་པོ་བྱས་ཁ་ལ་ཉན་ན་ཡང་ཕུན་སུམ་ཚོགས་པོ་ཞེ་པོ་ཡོང་རྒྱུ་འདུག་ག་ཁ་ལ་མི་ཉན་གྲ་མ་འགྲིག་བྱས་པ་ཡིན་ན། ཨ་ཐོག་ས་རེད། དེ་ད་རེས་མ་བྱུང་བ་ན་དེ་བ་ཅི་ན་གཏན་འཁེལ་ཚར་རེད། རྣམ་སྨིན་ཡང་ཡང་འོ་དེ་འདྲས་རེད་ཤག་དོགས་སུ་བྱས་བྱས་ཙང་ད་དུང་ཙང་ང་རང་ཚོ་རླུང་ད་ཅིག་ཁོང་ཁྲོ་ད་དེ་འདྲས་ཀྱི་ཐོག་གི་ཡོང་གི་ཡོད་རེད་པ། འོ་དེ་འདྲས་སོང་ཙང་རླུང་མི་ལངས་ཟེར། ཁོང་ཁྲོ་མི་བྱེད་ཟེར། ཅིག་ཅང་བྱས་བསྡད་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོ་བདེ་ཐང་ལ་ཡང་ཁེལ་ཡོད་རེད། སྨན་ཤ་སྟག་ཟེར་ང་ཚོ་ཁ་ཤས་དེ་འདྲས་ཡིན་གྱི་རེད་ཡ། སྙིང་ཡག་པོ་མེད་པའི་སྟེང་གི་རླུང་བཤད་སོང་དེ་འདྲས་རླུང་སྨན་རག་ཟེར་རླུང་སྨན་རག་ཟེར་དྲག་ཧ་ལམ་འགྲོ་གི་ཡོད་མ། སོས་ད་ཐག་གཅོད་ག་བ་བྱེད་དགོས་རེད་ཟེར་ན་སེམས་ཐག་གཅོད་བྱེད་དགོས་ད། སེམས་སྐྱིད་བྱེད་དགོས་རེད། དངོས་འབྲེལ་དྲང་བདེན་ད་ཨ་ནི་ཆ་རྐྱེན་རོགས་དེ་ལ་ངས་འཛུལ་མ་ཐུབ་ཁ་སང་ལ་ལབ་ཡིན་པ། རོགས་པ་རོགས་དེ་འདྲས་སོ་སོའི་སེམས་བརྟེན་ས་རོགས་དེ་འདྲས་མཉམ་དུ་ཕྱིན། སྐྱབས་འཇམ་རོགས་དེ་འདྲས་ཕྱིན། སེམས་ཕར་རྒྱ་བསྐྱེད་ནས་ཕར་སྐྱིད་དུ་སྐྱིད་དུ་སྐྱིད་དུ་བཏང་དགོས་རེད་ཟེར་དེ་བཏང་རྒྱུ་ཡོད་རེད། གཏན་འཁེལ་ཡོད་རེད། ཨ་ནི་སེམས་ཀྱི་སྟེང་གི་སྐད་ཆ་རོགས་དེ་འདྲ་ཡིན་ན་སོ་སོའི་ཉེ་ས་རོགས་དེ་འདྲ་ལ་ཕར་བཤད། ཨ་ནི་ཕ་གི་ཡ་ལྷག་བསམ་རྣམ་དག་ཅིག་ཚུར་ལབ། ཁོ་གཉིས་ཧ་རོ་ཕུ་རོ་རོགས་ཅིག་བྱས། ཨ་ནི་སྲིད་སང་སང་ཆགས་འགྲོ་གི་རེད། དེ་ནས་སྙིང་ནས་ཟབ་མང་ད་དེ་ནས་ཐག་ཆོད་ཚར་རེད། གཞན་གཙང་ནས་ཕན་རོགས་བྱེད་ཀྱི་ཡོད་མ་རེད། ལམ་ཁ་ལྟེ་བ་རོགས་ཀྱི་མ་ཤེས་པ་ཚེ་ཁབ་ཅིག་ལོ་ཁབ་ཅིག་ལོ་འགྲོ་ཤག་རེད་བ། ངོ་དེ་ཕན་གྱི་ཡོད་མ། འདུག་སེ་བྱེད་ཤོག་ཧ་གོ་སོང་ང་། དེ་འདྲས་ཞིག་རེད་ཤག་ད་ང་རང་ཚོ་ཁ་ཤས་དེ་འདྲས་མ་སྐྱིད་པ་བྱས་ཡོད་མི་འདྲ་རེད་བ། ཁ་ཤས་དོན་མེད་མ་སྐྱིད་པ་བྱས་ཡོད་མི་འདུག་ཨ་རེད། དེ་ཚོ་ག་རེ་ཟེར་ན་དེ་རིང་ཁ་སང་གཅིག་སྡུག་པ་རེད་བ་རེད། ད་དུས་ཚོད་ཀྱི་ངོ་དེ་གི་ཕར་ལྡོག་གནམ་གཤིས་གྲང་འགྲོ་ཡ་ཁ་ཐུག་དེ་གཟུགས་པོའི་འབྱུང་བ་མི་སྙོམས་པ་ཆགས་འགྲོ་གི་ཡོད་རེད། རླུང་དང་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཉམ་ཞོགས་པས་ཡར་ལངས་རྒྱུ་འདི་གཏོང་ལངས་རོགས་བྱེད་ཀྱི་འདི་བྱས་ཤག་ཟེར་ཡ་མེད་གཏན་འཁེལ་རོགས་བྱེད། དུས་འདི་མ་རང་དེ་ལས་སོ་སོ་འགྲོ་དགོས་བྱུང་ནས། མདོ་སྡེ་པ་ན་དེ་བས་སོ་རོ་དཀའ་ལས་ཁག་པོ་ཅིག་ཆགས་ཡོང་གི་རེད། དེ་གཙོ་བོ་སོ་སོ་ངོ་ཤེས་པ་ཞིག་དགོས་ད། འདི་ལྟ་བུར་ཨོ་ད་ཕལ་ཆེར་ད་དུས་ཚོད་ཁོ་རེ་ཕར་གྲང་གྲང་ཚང་རུ་སླེབས་ནས་སྔོ་གང་ག་བསྡུ་ཡག་གི་དུས་ཚོད་སོང་ཙང་དེ་དུས་ཙམ་ལ་སྙིང་གི་ན་ཚ་ཡིན་འགྲོ་མི་འདུག་ག་ཡོད་ད་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད་ཤག་ད་ང་འཛུལ་མི་བསྡད་ཨ་བསམ་བསམ་བྱས་བྱས་རོགས་པ་ཡག་ག་རོགས་དེ་འདྲ་ཞག་པོ་གཅིག་གཉིས་ཚར་རེ་མིན་འགྲོ་ཤག་རེད། ཁོ་འདི་ལ་རྒྱབ། ད་ག་རོགས་པ་མི་རབས་དེ་འདྲ་ལ་མངགས་བྱ་བྱས། རེད་བ་ཡ། དེ་ནས་བརྟན་པོ་ཞེ་པོ་ཅིག་ཉིན་ཞིག་ད་ཡིན་ན་དེ་འདྲ་ཟི་མ་རང་གོ་ས་དེ་འདྲ་མང་ཚོགས་ཉོ་བ་དེ་འདྲ་ས་དེ་རྣམ་དག་རང་ཡོང་། ཨོ་པ་ཅིག་ཞག་པོ་རེད་ཟེར་གྱི་ཕྱིར་བ་དེ་འདྲ་སེ་དེ་འགྲོ་ཤག་ཨ་ནི་ཡག་པོ་ཡོད་ཧ་གོ་སོང་མ་སྐྱིད་པའི་དག་ལོ་རེད། ད་ག་རེ་ཡིན་ན་བསམ་དེ་དེ་བར་བ། ཨ་ནི་འདི་ནས་ཡོད་མེད་འགྲོ་ཧ་ལམ་དེ་ཉེན་ཁ་ཡིན་ཚུལ་འདི་ཡ་ཅིག་ཡོད་མེད་འགྲོ་ཧ་ལམ་ཨ་འོ་ང་ཁ་ནི་ཆ་ཨ་ནི་སྡུག་རུ་སྡུག་རུ་སྡུག་སྡུག་འགྲོ་གི་ཡོད་རེད། དེ་སོ་སོས་བཟོས་བཞག་འདུག་ཨ་ད་དེ་འདྲས་མེད་པ་དགོས་ཀྱི་ཡོད་ད་ཧ་གོ་སོང་སི་སང་སང་བྱེད་དགོས་རེད། ཁོ་ཡང་དེང་སང་གཅིག་ཐུབ་ཀྱི་ཡོད་རེད། ཨ་ནི་སྔོ་ཡང་གུ་རུ་ཡིན་དུས་ཙམ་གཅིག་ཐུབ་ཀྱི་ཡོད་རེད། དཔྱིད་ཀའི་ཁ་ཐུག་རེད། ཟླ་བ་གསུམ་པ་བཞི་པ་དེ་འདྲ་ནང་གཅིག་ཐུབ་ཀྱི་རེད། གསོ་རླུང་གི་སོགས་ལ་སོང་ཙང་ང་ཡང་ཡང་སོང་ཙང་གང་ག་དེ་འདྲ་རེད་ཤག་དེ་ནས་གཙོ་བོ་དྲོད་བཅོས་བྱས། ལྟོ་ཆས་དང་ཉོན་མོངས་ཞེ་དྲག་མི་ཟེར་བྱས། ཨ་ནི་ཏིའི་ཚུལ་ཚུལ་ཡོད་ལྡན་གྱི་རབ་ཞབས་ཚུལ་ཡོད་ལྡན་གྱི་རབ་དེ་འདྲ་ཟེར། བསམ་བློ་འདྲ་མི་འདྲ་མི་བཏང་བ་བྱས། དེ་ལས་སྐྱེ་ས་དཀོན་མཆོག་ཡོད་ཨ་བསམ་བསམ་བྱས། འདུག་བསྡད་ཡོད་རེད། གང་ལྟར་དཀོན་མཆོག་ལ་ངས་འདུག་སྐད་པའི་ཤུགས་དེ་འདུག་པ་ཁྱོད་ནས་ཡོང་ན་དཀོན་མཆོག་ཁྱེད་རང་རང་ཡིན་ཟེར་ཁ་མཁས་པོ་བཤད་དགོས་མ་རེད། ད་གི་ལས་ཚང་མོ་མོ་ལ་སོང་སྟེ་ཡག་གི་མ་ད། སྙན་པོ་དགོས་མ་རེད། གང་ལྟར་ཁ་ཐུག་ལབ་ཙང་ད་གར་ང་ཚོའི་སྐྱེ་ས་དཀོན་མཆོག་ཁྱེད་རང་ཡིན་ད། ཁྱེད་རང་མི་ཞུ་མེད་ད་ཟེར་ག་ལབ་ད་ག་རེ་ད་ང་ནང་དེ་ཕྱིན། ང་ནི་མི་སྐྱེ་ས་དཀོན་མཆོག་གསུམ་མཁྱེན་ཐུབ་མི་ཞུ་མེད་བ་ད་ཁྱེད་ཚོ་ཡིན་ད་ག་རེ་བྱེད་ཀྱི་ན་ཟེར། འདུག་ཟེར་རེད། དཀོན་མཆོག་ཟེར་ད་འདུམ་དེ་ག་མཉེས་པོ་བྱེད་ཀྱི་རེད་ད་ཧ་གོ་སོང་དུར་ཐོག་ས་དུམ་དུམ་མཉེས་པོ་བྱེད་ཀྱི་རེད། འདྲ་ཆགས་པོ་ཆགས་པོ་དེ་མཉེས་ཀྱི་མ་རེད་ད། ཙམ་མཉེས་ཀྱི་ཡོད་མ་འོ་ད་སྨོན་ལམ་རྒྱབ་བྱས་ན་འགྲིག་གི་རེད་སྐད་ཆ་བཤད་བྱས་ན་འགྲིག་གི་འདུག་ག་དེ་འདྲས་རེད་ཤག་བྱས་ཙང་སི་སང་སང་བྱེད་ཤག་པ་སོང་ན་གླིང་ག་རབ་དེ་འདྲས་ཅམ་ཅམ་བྱས་སྔོ་དེ་འདྲས་མང་པོ་བྱས་དེ་ནས་མཚམས་དང་རོགས་པ་ཡག་ག་རབ་དེ་འདྲས་ཡོད་ན་ང་རང་ཚོ་ཆུ་བོ་འཐུང་ས་འགྲོ་ས་འདྲས་ཡོད་རེད་བ། འོ་དེ་འདྲས་ལ་ཕྱིན་ཆོག་དངོས་འབྲེལ་ད་འདྲས་ཡིན་ད། དེ་འདྲས་ལ་ཕྱིན་ཧ་ཧུ་སེ་དེ་ནས་སྡུག་བསྔལ་གང་ག་དྲང་རྒྱུ་ཡོད་མ་ད་དེ་ངོ་ཚ་རྒྱུ་ཡོད་མ། དེ་ཕན་ཐོགས་ཡོད་མ། ང་ཚོ་རེབ་གོང་གི་ལྟ་བུ་དེ་རེད། སྤུན་ཀྱག་ལས་འཇམ་རབས་བཤད་དགོས་རེད་མ་གཏོགས་ཁ་ཤོར་ཏེ་ཤོར་བཤད་རྒྱུ་ཡོད་མ། ད་ཡོང་རྒྱུ་ཡོད་མ། འོ་ད་ང་ཚོ་དེ་འདྲས་རེད་པ་སྣང་བ་ཞིག་རོགས་དེ་འདྲས་བཤད་ཨ་ནི་སེམས་ཚ་ཆེ་ཆོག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 ་ཡོད་རེད་ཟེར་ངས་ཁྱོད་ཚོ་དུས་ཁ་ཡོད་ལ་མྱོང་ཡོད། གཞན་ཕར་བཞག་དེ་རོལ་དབྱངས་གསར་རུ་དེ་འདྲ་གོ་ཡོང་དུས་ཙང་ཡང་སེམས་ལ་བློ་སྟོབས་ཅིག་སྐྱེས་ཏེ་ཕར་སི་སང་སང་བྱེད་རྒྱུ་ཡོད་རེད་ཟེར། སྐུ་གསུང་ཐུགས་པོ་མ་བྱེད་ཨ་ཟེར་ངས་དེ་སྔ་ལ་མྱོང་ཡོད་པ། ང་དགེ་རྒན་ཡིན་ང་ཆོས་བྱེད་མཁན་ཡིན་གཞས་བཏང་ན་ག་ནས་འདི་བསམ་བསམ་དེ་བྱེད་དགོས་མ་རེད། སང་བྱེད་དགོས་མ། ཁམས་པའི་ནང་ལ་གཞས་རོགས་དེ་འདྲ་རོལ་དབྱངས་རོགས་དེ་འདྲ་ཏན་ཏན་ཞིག་ཀླད་བཞག་ནས་སེམས་སྐྱིད་པོ་ཡོང་དུས་ན་ཐོག་ཕར་ཀླད་བཞག་དགོས་རེད་ཧ་གོ་སོང་ང་། ཞོགས་པས་ཡག་པོ་ཡོད་ད། སྟོད་སྨད་གཡོན་ག་རེ་བཅངས་དགོས་རེད་ཟེར་ན་ད་ང་རང་གང་ལྟར་གཞས་བཏང་ཤེས་ཀྱི་མེད་གླུ་དབྱངས་ལེན་ཤེས་ཀྱི་མེད་དེ། ད་འདི་གི་དཀོན་མཆོག་གི་མཆོད་པ་ཡིན་ཨ་བསམ་ད་ཅིག་དཀོན་མཆོག་ལ་ཕུལ་བ་ཡིན་བསམ་ད་དེ་འདྲས་བྱས་ཀླད་ཞུ་ད་རོལ་དབྱངས་དེ་འདྲས་ཁྱོན་ནས་དངོས་གནས་དྲང་གནས་ཡིན་སེམས་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་འདྲས་ཀླད་ཞུ་ཧ་གོ་སོང་ང་། དེ་ཚང་ཚང་ཡོད་མི་དེ་ཁྱད་ཞེ་དྲག་ཡོད་རེད་ད། ད་སོང་དུ་སྤ་སྒོམ་རོགས་དེ་འདྲས་བརྒྱབ་ནས་དེ་ཉན་ཏེ་དེ་ནས་སྤང་ལྗོངས་ཀྱི་སོགས་རོགས་དེ་འདྲས་རྩྭ་ཐང་གི་སོགས་རོགས་དེ་འདྲས་གང་ལ་ཕར་གནས་སོང་བསམ་ས་བྱེད་དགོས་རེད་ད། དེ་ཚང་ཚང་བྱེད་དགོས་ཀྱི་ཡོད་རེད་སེམས་རྩ་དེ་དངོས་གནས་དྲང་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད་ང་རང་ཚོ་ཚོད་ལྟ་བྱེད་ཤོག